པ་རེད། གསེར་ཕྲེང་ཆེན་པོ་ཆགས་པ་ཟེར་ཡག་གི་སྒྲུང་དེ་མུ་མཐུད་ནས་བཤད་ཡ་རེད། མུ་མཐུད་ནས་བྲིས་ཡ་རེད། མུ་མཐུད་ནས་ཀློག་ཡ་རེད། ང་ཚོ་སྒྲུང་དེ་ཀློག་དགོས་ཡ་ག་རེ་བྱས་ནས་ཟེར། སྒྲུང་ནང་ལ་ག་རེ་ཟེར་ན། ཚིག་འབྲི་སྟངས་ཡིན་ན་རེད། དག་ཆ་ཡིན་ན་རེད། འབྲི་སྟངས་ཡིན་ན་རེད། ཆ་ཚང་ཤེས་ཡོང་དགོས་རེད། ཤེས་སོང་ཨ། དེ་སོང་ཙང་སྒྲུང་གཅིག་པའི་བསླབ་ཚར་དུས་ནས་སོ་སོས་སྒྲུང་བྲིས་ཤེས་པ་བྱེད་དགོས་རེད་ད། ཤེས་སོང་ཨ། བསླབ་གི་བསླབ་གི་ལ་བློ་ལ་ཟིན་གི་ཟིན་གི་བྱས་ནས་མཐའ་མ་སྒྲུང་མཐའ་མ་སླེབས་ཡོང་དུས་ན་བློ་ལ་ཟིན་ཚར་བ་དང་། ཨོ་དེ་བློ་ལ་བརྟེན་ནས་ག་རེ། བློ་ལ་ཟིན་ཤེས་ཆོག་ལ་བརྟེན་ནས་སོ་སོའི་བསམ་བློ་བཏང་ཚུལ་སྒྲུང་བྲིས་ཡ་ད། མི་སྣ་གཅིག་པ་ཀློག་ནས། མི་སྣ་འདིའི་ནང་ལ་མི་སྣ་སུ་རེད། གསེར་ཕྲེང་། གསེར་ཕྲེང་རེད་བ། ཨོ་དེ་གཅིག་པ་ཀློག་ནས་ག་རེ། ཨ་ཅང་ཟླ་དཀར་ཆེན་པོ་ཆགས་པ་ལ་སོགས་པ་རེད་བ། སྤྱན་སྔ་ཆེན་པོ་ཆགས་པ་ལ་སོགས་པ་དེ་འདྲ་བྲིས་ཡ་ཡོད་རེད་བ། ཡ། ད་དེ་སོང་ཙང་ཁ་སང་གི་སྒྲུང་དེ་མུ་མཐུད་ནས་འགྲོ། སློབ་ཚན་མུ་མཐུད་འགྲོ་དགོས་སོང་ཙང་ཁ་སང་ག་རེ་ལབ་རེད། ཁ་སང་ནས་སྔ་མ་ནས་ལབ་བཅུག་དེ་བས་ཀྱི་སྐྱོ་ད། གསེར་ཕྲེང་ཆེན་པོ་ཆགས་པ། སྐད་ཆེན་པོ་རྒྱག་ཡིན་ད། ཡིན་ད། གཅིག་གཉིས་གསུམ། གསེར་ཕྲེང་ཆེན་པོ་ཆགས་པ། གསེར་ཕྲེང་གིས་རྟག་ཏུ་རང་ཉིད་གང་མགྱོགས་ཆེན་པོ་ཆགས་འདོད་བྱེད་ཀྱི་ཡོད། གསེར་ཕྲེང་གིས་དེའི་སླད་དུ་ཚོད་ལྟ་མང་པོ་བྱས་པ། དཔེར་ན། སྐབས་རེ་ཨ་མ་ལགས་ཀྱི་སྟོད་གོས་གྱོན་པ་དང་། སྐབས་རེ་ཨ་མ་ལགས་ཀྱི་སྟོད་ཕད་འཁྱེར་བ་མ་ཟད། སྐབས་རེ་ཨ་མ་ལགས་ཀྱི་གོམ་པ་རྒྱག་སྟངས་ཀྱང་སློབ་སྦྱོང་བྱེད་ཀྱི་ཡོད། ཡིན་ནའང་གསེར་ཕྲེང་ཆེན་པོ་ཆགས་འདུག་ཟེར་མཁན་སུ་ཡང་བྱུང་མེད། དེ། བསམ་བཏང་ན། ནི་ག་རེ་བྱེད་རེད། སུ་ཡང་བྱུང་མེད་ཟེར། གསེར་ཕྲེང་ཆེན་པོ་ཆགས་འདུག་ཟེར། ཉམས་པའི་ཉི་མའི་ཟེར་གྱི་ཡོད་མ་རེད། མ་རེད། ཡོད་ནི་ངོ་ལ་ཡང་ཅིག་ཡོད། ད་ག་རེ་རེད། གསེར་ཕྲེང་ཆེན་པོ་ཆགས་རྒྱུ་ཡི་ཐབས་ཤེས། གང་ཡང་མ་རྙེད། ཡིན་ད། གཅིག་གཉིས་གསུམ། གསེར་ཕྲེང་ལ་ཆེན་པོ་ཆགས་རྒྱུའི་ཐབས་ཤེས་གང་ཡང་མ་རྙེད། འོ་དེ་ལས་རེད་བ། མ་རྙེད་རེད་བ། མ་རྙེད་པས། བྲིས་ཡོད་རེད། དེ་བྲིས་ཚར་མ་རེད་བ། འདི་བྲིས་ཚར་རེད། བྲིས་ཚར་རེད་བ། ཁྱོད་བློ་ལ་མི་འདུག་བ་ད། ད་ཉིན་ཞིག་རེད་བ། ད་ལོ་ད་ཉིན་ཞིག་ཉིན་ཞིག་ད་མིང་ད་ད་ཉིན་ཞིག་ཉ་ག་འདྲ་བྲིས་དགོས་འདུག་ད་ངས་ཁྱོད་ཡིག་གཟུགས་བྲིས་སྟངས་ཀློག་དགོས་བ་ད། ཉ་འདུག་སེ་བྲིས་དགོས་རེད་དེ། གི་གུ་དེ་ཡ་འདུག་སེ་ཐུག་ལ་མ་ཐུག་ལ་བྲིས་ཏེ། རྗེས་འཇུག་ག་རེ། མིང་བཏགས་ཏེ་ཨ། རྗེས་འཇུག་ལབ་དགོས་འདུག་ཨ་དེ། རྗེས་འཇུག་ཉིན་ཞིག་ཉིན་ཞིག་ཉི་མ་གཅིག་ལབ་དགོས་རེད། ཞ་གི་གུ་ཞི་ག་ཞིག་བྲིས་དགོས་རེད། ཚིག་ཕྲད་ཞི་སོ་ང་ན་མ། ཀློག་དང་། ཚིག་ཕྲད་ཞི་སོ་ང་ན་མ། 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 ཉིན་ཞིག་ཟེར་དུས་རྗེས་འཇུག་ན་སླེབས་སོང་ཨ། ན་སླེབས་དུས་ཞ་གི་གུ་ཞི་ག་ཞིག་ཉིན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 ་ཞིག་ཉ་པ་ཉམས། ཉ་པ་ཉམས། ཉ་འདུག་སེ་བྲིས་ཏེ། ཉ་པ་ཉམས། ཉ་པ་ཉམས། བ་འགྲེང་བུ་བེ། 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 ཉ་བེ། བ་འགྲེང་བུ་བེ། ཉ་བེ། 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 ཉ་ན་རོ་ཉོ་པ་ཉོ། ཉ་ན་རོ་ཉོ་པ་ཉོ། ཉ་བེ་ཉོ་བེ། ཉ་བེ་ཉོ་བེ། ཉ་ན་རོ་ཉོ་པ་ཉོ། ང་ཉོ་སོང་ཟེར་གི་ཉོ་དེ་ད་ཅག་ག་འགྲོ་གི་ཤ་ད། ཉ་ན་རོ་ཉོ་པ་ཉོ། ཉོ་བེ་ངང་། ཉོ་བེ། བ་འགྲེང་བུ་བེ། བ་འགྲེང་བུ་བེ། འབྲེལ་སྒྲ་གི་ཕྲད། འབྲེལ་སྒྲའི་ཕྲད། ང་ང་ངང་། ང་ང་ངང་། ཉ་བེ་ཉོ་བེ་ངང་། ཉ་བེ་ཉོ་བེ་ངང་། སྡོད་པའི་སྐབས། སྡོད་པའི་སྐབས། ས་ད་ད་ད་ན་དུ་ད་སྡོད། ད་ལྟ་བ་བྲིས་དགོས་འདུག་ད། ད་ལྟ་བ། སྡོད་བཞིན་པ་རེད་ད་ཤ། སྡོད་བཞིན་པ། འདུག་ཨ། ད་ལྟ། སྡོད་པའི་སྐབས། སྡོད་པའི་སྐབས། པ་འ་གི་གུ་པེ་རེད་འདུག་ད། པ་འ་གི་གུ་པེ། འབྲེལ་སྒྲ་རེད་འདུག་ད། དེ་འདྲའི་གི་སྡོད་པའི་སྐབས་སུ་ཨ་ལ་ད། ས་ཀ་བཏགས་སྐ་བ་ས་སྐབས་དུས་ཚོད་སྟོན་དགོས་རེད། སྐབས་སུ་དུས་ག་ལ་བ་རེད། ས་ཀ་བཏགས། དུས་ཚོད། ཨོ། དེ་འདྲའི་གི་ཉ་བེ་ཉོ་བེ་གི་བསྡད་པའི་སྐབས་སུ། ང་ཆུ་བརྒལ་གི་ཆུ་བརྒལ་བའི་སྐབས་སུ་ཟེར་གི་ན་འགྲིག་གི་རེད་བ། ཁ་ལག་ཟ་བསྡད་པའི་སྐབས། རེད་བ། ཨ་ཁ་བཏང་བསྡད་པའི་སྐབས། རེད་བ། ད་བཏང་བསྡད་པའི་སྐབས། བྱ་ཚིག་འདི་རེད་འདུག་ཨེ། འོ་ཡ། ཁ་ལག་ཟ་སྡོད་པའི་སྐབས། ཁ་ལག་ཟ་སྡོད་པའི་སྐབས། མགོ་བཀྲུས་པའི་སྐབས། མགོ་བཀྲུས་བསྡད་པའི་སྐབས། མགོ་བཀྲུས་བསྡད་པའི་སྐབས། འོ་ཡ། སྐད་རྒྱག་བཞིན་པའི་སྐབས། སྐད་རྒྱག་བཞིན་པ། གཅིག་པ་རེད་འདུག་ཨ། ཉ་བེ་ཉོ་བེ། ཉིན་ཞིག་ཉ་བེ་ཉོ་བེའི་ངང་བསྡད་པའི་སྐབས་སུ་རེད། དེ་ཉ་བེ་ངོ་མ་དེ་ཉིན་དུ་སུ་རེད། གསེར་ཕྲེང་། གསེར་ཕྲེང་རེད་བ། ཨ་བེ་ཉོ་རེད་བ། ཁོ་སུ་གཅིག་གིས་ཁོ་ཆེན་པོ་ཆགས་འདུག་ཟེར་དུ་བསྟོད་བསྔགས་གཏོང་མཁན་མེད་རེད་བ། ཁོའི་རེ་བ་ལ་ག་རེ། ངས་ཁོ་ཆེན་པོ་ཆགས་འདུག་ཟེར་ཡག་གི་རེ་བ་དེ་རེད་བ། ཡིན་དུས་ཁོའི་རེ་བ་འགྲོ་ཡོད་རེད། མ་རེད། འགྲོ་ཡོད་མ་རེད། སོ་སོའི་རེ་བ་མ་འགྲོ་བ་དེ་ག་རེ་བྱེད་དེ་ད། ཉུང་། མི་ལ་མི་ལོ་ད་དེ་གི་ཡོད་ཨ། སོ་སོའི་རེ་བ་མ་འགྲོ་བ་དེ་ནས་མི་ལ་མི་ལོ་ད་གི་ཡོད་ཨ། འོ་དེ་བྱེད་རྒྱུ་བ་མ་རེད་རེད། སོ་སོའི་རེ་བ་དེ་མཐའ་ཡས་པ་ཡོད་རེད་དེ། རེ་བ་ཆ་ཚང་འགྲོ་ཐུབ་ཡ་ཡོད་མ་རེད་བ། རེད་བ། འགྲོ་ཐུབ་ཀྱི་རེད། རེ་བ་འགྲོ་ཐུབ་ཡ་ཡོད་མ་རེད་བ། སོ་སོ་གི་འདྲ་མ་འདྲ་དྲན་ཡོང་གི་འདུག་བ་སེམས་ནང་ལ། དཔེ་ཆ་བཞག་ན་ཚོང་ཁང་སྙིང་རྗེ་པོ་ཅིག་ནང་སླེབས་པ་དེ་ན། སྒོ་རྩིས་ཚོང་ཁང་ནང་སླེབས་པ་དེ་ན་སོ་སོར་འདོད་པ་ཡོད་རྒྱུ་ཅ་ལག་པ་པ་ད་གྲངས་ལས་འདས་པ་འདུག་བ། དེ་ཚོ་ཚང་མ་སོ་སོ་གི་འདོད་པ་ཡོད་ནང་བཞིན་རག་གི་རེད། རག་གི་མ་རེད་བ། ང་རང་ཚོ་ག་རེ། དངུལ་དེ་ག་རེ་གནམ་ནས་མི་ཆེ་བ་ནས་བབས་ཡ་ཡོད་མ་རེད། ས་ནས་སྐྱེས་ཡོང་ཡ་ཡོད་མ་རེད་བ། དཀའ་ལས་ཞེ་པོ་བརྒྱབ་ནས་ཀོ་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་ཕྱི་ནས་དངུལ་ཉུང་ཉུང་ཅིག་རག་གི་རེད་བ། འོ་དེ་དངུལ་དེ་གི་ཟ་མཁན་འཐུང་མཁན་བྱེད་དགོས་མ་རེད། བྱས་ཙང་ང་ཁོ་ག་རེ་ཟེར་ན་དེ་གཅིག་པ་གཅིག་རྐྱང་རེད། སོ་སོའི་འདོད་པ་མེད། འདོད་པ་མ་ཁེངས་དུས་ནས་རེ་བ་མ་འགྲོ་དུས་ནས་ཁོ་ཉབ་པི་ཉོབ་པི་ངང་ནས་བསྡད་དེ་ལྟ་སྟེ། དེ་བས་བསྡད་པའི་སྐབས་ཟེར་བ། བསྡད་བཞིན་པའི་སྐབས་ཟེར་བ། ད་ལྟ་བ་དོན་དུ་བ། ཡ་ད་ལོ་ད་གཅིག་གཉིས་གསུམ། ཉིན་ཞིག་ཉབ་པི་ཉོབ་པི་ངང་བསྡད་པའི་སྐབས། ཉིན་ཞིག་ཉིན་ཞིག་ཉབ་པི། ཉབ་པི། ཉོབ་པི། ཉོབ་པི། ངང་། ངང་། ད་ག་ལོག་བཞག་བསྡད་པའི། བསྡད་པའི། སྐབས། སྐབས། ལོགས་སུ་ལོག་ད་ལོ་ད་གཅིག་གཉིས་གསུམ། ཉིན་ཞིག་ཉབ་པི་ངང་བསྡད་པའི་སྐབས། ཨོ་ཡ། ད་ག་རེ་ལབ་རེད། ཉབ་པི་ཉོབ་པི་ཟེར་བའི་གཡུག་ཟེར་ཏེ་འདི་བས་ཀྱི་བ་ལོག་ཤོག་འདི་ས་ད་ད་ད་ན་རོ་དུ་ད་དུད་དེ། ཧ་གོ་སོང་། ཉབ་པི་ཉོབ་པི་ངང་། འདི་རང་འཇགས། འདི་བར་དུ་རང་འཇགས་ཡིན་ད། ཉིན་ཞིག་ཉབ་པི་ཉོབ་པི་ངང་། གཅིག་གཉིས་གསུམ། ཉིན་ཞིག་ཉབ་པི་ཉོབ་པི་ངང་། ཨོ། ཉིན་ཞིག་གསལ་སྒྲོན་རེད་བ། ག་རེ། རེད་ད་རང་རེད། ཉིན་ཞིག་ཉབ་པི་ཉོབ་པི་ངང་བསྡད་པའི་སྐབས། དེ་ལས་ཉབ་པི་ཉོབ་པི་ག་རེ་བྱེད་ལོ་རེད། བྱས་ཙང་ང་འདི་དུ་ཀློག་མ་དགོས། འདི་གཅིག་པུ་ཀློག་ཡིན་ད་འདི། ད་ཡིན་ད། ཁྱེད་རང་གིས་མ་ཁྱེད་རང་གིས་ངས་ཅིག་བྲིས་ཡིན་ད། འདི་གཅིག་པུ་གཅིག་པ་ཀློག་ས་རེད། ང་རང་ཅིག་བྲིས་ཡིན་ད། ཁྱོད་སེམས་ད། སྡོད་པའི་ཟེར་གི་ཚབ་ལ། སྡོད་ཟེར་གི་ཚབ་ལ་ག་འདྲ་སོང་། གཉིད་ཉལ་བའི་སྐབས། ཨོ། གཉིད་ཉལ་བའི་སྐབས། ཨོ་ད། གཉིད་ཉལ་བའི་སྐབས། ད་གཞན་དག་དེ་ཚོ་རང་འཇགས་རེད་བ། ད་ཁྱེད་རང་རང་མོས་ཤིག་ཀློག་ད། གཅིག་གཉིས་གསུམ། ད་མིག་མ་དག་དེ་ཀློག་ཡ་ད། གཅིག་གཉིས་གསུམ། ཉིན་ཞིག་ཉབ་པི་ཉོབ་པིའི་སྐབས། ཉིན་ཞིག་ཉབ་པི་ཉོབ་པིའི་ངང་བསྡད་པའི་སྐབས། ཨོ་ཡ། ད་ཁྱེད་རང་རང་མོས་བྲིས་ཡ་ཡིན་ད། རང་མོས་ཀྱིས། ཉིན་ཞིག་ཉབ་པི་ཉོབ་པིའི་ངང་ཁ་ལག་ཟ་བཞིན་པའི་སྐབས། ཨོ། ཁ་ལག་ཟ་བའི་སྐབས་སོ། ཁ་ལག་ཟ་བའི་སྐབས། ཟ་བའི་སྐབས། ཨོ། བྲིས་ཐུབ་ས་རེད། བྲིས་ག་རྒྱུགས། ཨོ་ཡ། ད་ཨ་ཅག་གཉིས་ཡར་ཤོག་ཨ་ཅག་ཡར་ཤོག་བྲིས་ཚར་སོང་། ཨོ་ཡ། མེ་ཏོག་ག་ལེར་བྱས་ནས་ཡིག་གཟུགས་གཟབ་གཟབ་ཅིག་བྲིས་ཤོག་ཨ། ཡིག་གཟུགས་མ་ཤེས་བཞག་ན་ང་ལ་སྐད་ཆ་དྲིས་ཤོག་ད་ཨ་ཅག་གཉིས་ཤོག་ཨ་ཅག་གཉིས་ཤོག་ཨ། ད་ཡིན་ད། ཁ་སང་ག་རེ་བརྗོད་ཚར་རེད། ཁྱེད་རང་ཚོས་མུ་མཐུད་ནས་སློབ་ཚན་ཨ་ཕའི་སྙིང་གཏམ་ཟེར་གི་སློབ་ཚན་དེ་ད་ལྟ་ཚར་མེད་རེད་བ། ད་ཚར་ནས་དོན་ནས་སོ་སོ་གི་སྒྲུང་གཅིག་བྲིས་ཤོག་ཅེས་འོང་ད། ཤེས་སོང་ངས། དེ་ལ་རིགས་འགྲེ་བཏང་ནས་ཚིག་གྲོགས་མང་པོ་བཟོ་བ་རེད་བ། སོ་སོའི་བསམ་བློ་བཏང་ནས། བོད་ཀྱི་སྒྲུང་གི་འགྲོས། ཚིག་གི་འགྲོས་འབྲི་སྟངས་དེ་རང་འཇགས་བཞག་འགྲོས་དེ་རང་འཇགས་བཞག་རང་སོར་བཞག་རང་འཇགས་བཞག་དེའི་གོང་ལ་ནང་དོན་དེ་ཏོག་ཙམ་ཏོག་ཙམ་འགྱུར་བ་ལོག་དགོས་པ་རེད་བ། འོ་དེ་ཙམ་འབྲི་སྟངས་དེ་སྦྱང་དགོས་པ་རེད་ད། དེ་སོང་ཙང་ཡིན་ད། ཁ་སང་ཡོན་ཏན་དང་པོ་བསླབ་པ་ལ། ཤེས་བཞིན་མེད་ན་ཉམས་པ་སླ། ཡིན་ད། ཡོན་ཏན་དང་པོ་བསླབ་པ་ལ། ཤེས་བཞིན་མེད་ན་ཉམས་པ་སླ་ཟེར་བ་ནང་བཞིན་གྱི་ཁ་སང་ལ་ཡང་བསྐྱར་དེ་འདྲི་སྲིད་གཏོང་གི་རེད་མ་རེད། ཨོ་ཁ་སང་དྲན་པ་བརྗེད་འགྲོ་ཡ་དེ་འདྲ་ལྟ་བུ་དེ་ཡིན་ད། ཨ་ཕའི་སྙིང་གཏམ། སྔོན་ཆད་རྒད་པོ་ཞིག་ལ་བུ་དྲུག་ཡོད། བུ་ཚང་མ་ཁ་སྒོ་སྐྱེ་འབྲས་མཚར་ཞིང་རིག་པ་གསལ་བ། སྤྱང་གྲུང་འཛོམས་པ་ཤ་སྟག་ཡིན་པས། རྒད་པོའི་སེམས་ཧ་ཅང་སྐྱིད། ཡིན་ནའང་བུ་ཚང་མ་ནར་སོན་པ་ན་ཉིན་རེ་ལས་ཉིན་རེར་སྤྱོད་པ་མ་རབས་སུ་གྱུར་ཏེ། ཨ་ཕའི་ཁ་ལ་མི་ཉན་པ་མ་ཟད། ཕན་ཚུན་མི་མཉམ། ཕན་ཚུན་མི་མཐུན་པར། ཕན་ཚུན་མི་མཐུན་པར་རྒྱུན་དུ་འཁོན་འཛིན་དང་། ཕན་ཚུན་མི་མཐུན་པར་རྒྱུན་དུ་འཁོན་འཛིན་དང་འཛིང་རེས་བྱེད། ཉིན་ཞིག་རྒད་པོས། དེ་སྟབས་ཀྱིས་རྒད་པོའི་སེམས་མི་སྐྱིད་ཅིང་བློ་ཡང་མི་བདེ་བར་གྱུར། ཉིན་ཞིག་རྒད་པོས་ཤིང་རྐང་དྲུག་ཆག་པ་གཅིག་ཏུ་བསྡམས་ཏེ། བུ་ཚང་མ་མདུན་དུ་བོས་ནས། མདུན་དུ་བོས་ནས། མདུན་དུ་བོས་ནས་རྒད་པོས་བུ་རེ་རེས་ཤིང་རྐང་ཆག་པ་གཅིག་དེ་གཅོག་ཏུ་བཅུག་ དེ་རོ། དེ་བ་དེ་ལས་རོ། བཅའ་དུ་བཅུག་བཅའ་དུ་བཅུག་ཟེར་རོ། དེའི་རྗེས་ལ་ད་ཡིན་ད། དེ་ལ་འདི་མ་ལས་རེད། བུ་རྣམས་ཀྱིས་བུ་རྣམས་རང་གི་མདུན་དུ། ཨོ་དེ། བསྡམས་ཤིང་བུ་རྣམས་ཟེར་རོ། བུ་རྣམས། བུ་ག་ཚོད་ཡོད་རེད། བུ་དྲུག་རྣམས་ཟེར་དེ་ག་བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། བུ་རྣམས་ཟེར་བ་དེ་ག་ལ་རེད། མང་ཚིག་རེད་མ་རེད། བུ་རྣམས་ཟེར་དུས་བུ་ག་ཚོད་ཡོད་རེད། བུ་དྲུག་བུ་དྲུག་ཟིན་ནས་བཞག་སྟེ། ར་ན་བཏགས་རྣ་མ་ས་རྣམས། ར་ན་བཏགས་རྣ་མ་ས་རྣམས། བུ་རྣམས། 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 རང་གི་མདུན་དུ། རང་དེ་སུ་རེད། རང་དེ་སུ་རེད། རྒྱལ་པོ། ཨོ་འབྲེལ་སྒྲ་རང་གི་མདུན་ཟེར་དུས་ནས་འབྲེལ་སྒྲ་སྟོན་གྱི་འདུག་ཡ་མེད། བྱེད་གཞི་བྱེད་ཆོས་འབྲེལ་བ་སྟོན་གྱི་འདུག་ཨ། བརྟེན་པའི་བརྟེན་པའི་འབྲེལ་བ་རོ། རྟེན་དང་བརྟེན་པའི་འབྲེལ་བ། བྱེད་གཞི་བྱེད་ཆོས་ཀྱི་འབྲེལ་བ་བྱེད་ལབ་ཚར་རོ། རང་གི་མདུན་དུ། སུའི་མདུན་དུ་རེད། རང་གི་མདུན་དུ། ཨོ་རང་གི་མདུན་དུ། ང་ད་ན་མ་ར་ལ་དུ་རོ། ལ་དོན་ཁྲིད་རོ་ཡང་། རང་གི་མདུན་དུ། འབོད་པ་ཟེར་དུས་ག་རེ། སྐད་གཏོང་བ། སྐད་བཏང་། འབོད་འབོད་ཚར་བ་རེད་ད། བ་ན་རོ་བོ་ས་བོས། ལྷག་བཅས་ཀྱི་ཕྲད། ལྷག་བཅས་ཀྱི་ཕྲད། བོས་ནས་ག་རེ་བྱེད་རེད། བོས་ནས། ཨོ་ཡ། བུ་རྣམས་རང་གི་མདུན་དུ་བོས་ནས། ད། བུ་གྱི་བོ་ལོག་རྣམས་ཀྱི་བོ་ལོག་འདི་རང་འཇགས་བཞག་སྐད་བཏང་ཟེར་རོ། རང་གི་མདུན་དུ་སྐད་བཏང་། རང་གི་ལན་བྲལ་ར། རང་གི་ས་དེ་རང་འཇགས་བྲིས། སྐད་བཏང་། བའོ་ད་ང་བཏང་བྲིས་རོ། བོས་ཟེར་དུས་བ་དོན་འདས་པ་རེད་དོ། བ་ན་བོ་ས་བོས་རེད་བ། དེ་ནས་བའོ་ད་ང་བཏང་དོན་འདས་པ་རེད་བ། དེ་ལ་རང་གི་ཚབ་ལ་ག་ལ་ཨ་མ་དང་ཨ་ཨོ་དེ་རེད། ཨོ། བུ་རྣམས་ཟེར་དུས་བུ་གཉིས་ཁོ་རང་རང་རེད་ད། པཱ་ལགས་ཁོ་རང་རང་རེད་ད། རང་གི་མདུན་དུ་སྐད་བཏང་རེད་ཟེར་བ་རེད། སུའི་མདུན་དུ་སྐད་རེད། རང་ཟེར་དེ་ད་རེས་རྒད་པོ་དེ་རེད་བ། པཱ་ལགས་དེ་རེད་བ། ད་ཁོ་ཚོས་སེམས། ཨོ། རང་གི་དྲུང་དུ་ཟེར་ན་འགྲིག་གོ་ར། མདུན་ཟེར་གི། ད་ར་ད་དྲ་ཞབས་ཀྱུ་དྲུ་ང་དྲུང་ད་ཞབས་ཀྱུ་དུ། འགྲམ་དུ་འའོ་ག་ར་ད་འགྲ་མ་འགྲམ་ར། དེ་ཚིག་གཅིག་པ་དེ་དེ་འདྲ་ར། ཚིག་གཅིག་པ་དེ་ཚོ། སར། ས་ར་སར་ཟེར་དུས་ན་ད་ཞབས་ཀྱུ་དུ་འགྲིག་གོ་མ་རེད་བ། ལ་དོན་ཕྲད། ར། ཨོ་ཡ། འགྲམ་དུ་འཁྲིས་ལ་ཟེར་བ། ཉེ་འགྲམ་དུ་ཟེར་ན་འགྲིག་གོ་ར། ད་ཡིན་ད། བུ་མོ་རྣམས། སློབ་ཕྲུག་རྣམས། སློབ་ཕྲུག་རྣམས། རྒན་ལགས་ཀྱི་མདུན་དུ། ཨོ། རྒན་ལགས་ཀྱི་མདུན་དུ་བོས་ནས་ཟེར་བ། རྒན་ལགས་ཀྱི་མདུན་དུ། དྲུང་དུ་བོས་ནས། བྲིས་ཤེས་ས་རེད། ཨོ་ཡ། མིག་མ་དག་ཅིག་ཀློག་དང་། གཅིག་གཉིས་གསུམ། བུ་རྣམས་རང་གི་མདུན་དུ་བོས་ནས། བ་ཞབས་ཀྱུ་བུ། ར་ན་བཏགས་རྣ་མ་ས་རྣམས། བུ་རྣམས། ར་ང་ར་ང་རང་། ག་གི་གུ་གི་རང་གི། མའོ་ད་ཞབས་ཀྱུ་དུ་ན་མདུན། ད་ཞབས་ཀྱུ་དུ་མདུན་དུ། བ་ན་རོ་བོ་ས་བོས། ན་ས་ནས་བོས་ནས། བུ་རྣམས་རང་གི་མདུན་དུ་བོས་ནས། ཨོ་ཡ། འདི་བྱེད་པ་པོ་དེ་ག་རེ་ཟེར་ན་རྒྱབ་ལོགས་ལ་ཡོད་རེད། འདི་རྒྱབ་ལོགས་ལ་ཡོད་རེད། སྒྲུང་གོང་ལ་ཡོད་རེད་བ། འདི་འབོད་མཁན་དེ་སུ་རེད། བྱ་བ་འདི་འདུག་བ། འདི་བྱེད་པ་པོ་དེ་དང་བྱེད་སྒྲ་འདུག་ཨེ། མི་འདུག་བ། བྱེད་པ་པོ་དང་བྱེད་སྒྲ་གཉིས་ག་རེ་གང་དུ་ཡོད་རེད། གོང་ལ་འབྲི་ཚར་རེད་བ། མུ་མཐུད་སྒྲུང་དེ་མུ་མཐུད་ནས་ཡིན་སོང་ཙང་། སྐད་ཆ་མུ་མཐུད་ཡིན་སོང་ཙང་འདི་དེ་ཡོད་རེད། ཁྱེད་རང་ཚོས་བྱེད་པ་པོ་དང་བྱེད་སྒྲ་ཡང་ཐུ་བེད་བྲིས་ན་འགྲིག་གི་བ་རེད་དེ། ལེགས་འཛོམས་ཀྱིས་ཟེར་བཞག་ན་དེ། ལ་འགྲེང་བུ་ལེ་ག་ས་ལེགས། འའོ་ཛ་ན་རོ་ཛི་མ་ས་འཛོམས། འའོ་ཛ་ན་རོ་ཛོ་མ་ས། ད་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་བྲིས་ཡ་རེད་བ། ལེགས་འཛོམས་ཀྱིས། ལེགས་འཛོམས་ཀྱིས། འདིར་བྲིས་གི་རེད་མ་རེད། ཟླ་དཀར། རང་གི་མདུན་དུ་བོས་ནས། ཁ་ལག་སྤྲད། ད་འདི་མི་ཁྱོད་རང་ཚོའི་བསམ་སྟངས་བྲིས་ཡ་རེད་བ། ད་ཅིག་བྲིས་ཡོང་སོང་ཙང་ག་རེ་བྲིས་བྲིས་རེད་བ། མདུན་དུ་བོས་ནས་སྐྱི་པགས་བཤུས། རེད་བ། སུ་རྒྱབ། འོ་ཡ། ཀ་བཤད་བཤད་དང་། ཡང་བྱང་མོ་བྱས། ཁ་ལག་སྤྲད། ག་རེ་བྲིས་ཡ་ཡིན་ན་བྲིས། སོ་སོའི་བསམ་སྟངས་བྲིས་ཤོག་བ། བྱེད་པ་པོ་སོ་སོས་གསལ་སྟོན་བྱས་ཡིན་ད། གསལ་ཤིང་བྱས་ཡིན་ད། འོ་ཡ། དང་པོ་འདི་འབད་ཞུས་ད། ད་བྲིས་ལ་ཆོག་འོ་ཡ། ད། མེ་ཏོག་གི་དུས་སུ་ང་ཚོས་སྐུ་ལྕག་དེ་ག་པར་བཞག་སོང་ཨ། འོ་ཡ། ཉ་དེ་ཁོ་རང་འདྲ་བོ་ཅིག་བྲིས་ཟིན་ན་དཀའ་མོ་དཀའ་མོ་ཅིག་འདུག་སེ་ཆུ་དེ་ཡར་སླེབས་འདི་ལ་ཐུག་ཆོག་གི་རེད་དེ། འདི་ཡར་ཁ་ཐུག་ཡར་ལོག་གི་རེད་དེ། ཅིག་ནི་ཕར་འཐེན་ཤ་འདུག་བ། འདུག་སེ་རེད་ད། ཡང་བསྐྱར་འབྲི་གི་ཡིན་ད་ཉ། མིག་ལྟ། སྨྱུ་གུ་འདུག་སེ་ཅུ་རུ་རྒྱག་དགོས་རེད། ཉ་གི་གུ་ཉི་ན་ཉི། ཉ་དེ་འདུག་སེ་འཁྲིས་ལ་འདུག་སེ་ཏིས་བཞག་ཏིག་ལེགས་ཤིག་མི་ཚོ་འབྲི་ཡ་ཡོད་མ་རེད། ལེགས་སེ་ཚིང་། དེ་ལ་བོད་དེ་ལ་འབྲི་ན་འགྲོ་ར། གི་གུ་དེ་འདི་ཐོག་གི་གུ་དེ་ཡག་པོ་བྲིས་ཤག་དེ། རེད་སོ། འདི་བཞག་འདི་ལྟ་ད་ན་དེ་ལྟ། ཁ་ཐུག་ཡན་འགྲོ་འདི་ཐུག་དེ། འདུག་སེ་བན་འགྲོ་དེ། ཉི་ཤི་ཟེར་བ་ཞག་འདུག་སེ་བྲིས། འདུག་སེ་དེ། འདུག་སེ། གཅིག་པ་གཅིག་རྐྱང་རེད། ཞག་དང་འདུག་སེ་ཁ་ཐུག་ཡན་འགྲོ། གཅིག་ནི་ཕན་འབྲས་མ་རེད་ད། རྗེས་འཇུག་ག་འདུག་སེ་བྲིས། ཉི་མ་གཅིག་ལབ་དགོས་རེད། ག་ལབ་དགོས་རེད། ཉི་མ་གཅིག་ཉི་ཤི་ཟེར་དུས་ག་ལབ་དགོས་རེད། ཉི་མ་གཅིག་ཉི་མ་གཅིག་ཉི་ཤི། ག་རེ། ཉ་པི་ཉོ་པི་ངོ་རོ་ག་རེ། ཉ་པི་ཉོ་པི། ཉ་རོ་ཨ། ཉ་པ་ཉབ། ཉ་པ་ཉམ། ཉ་འདུག་སེ་བྲིས། ཉ་པ་ཉམ། བ་འགྲོ་མོ་བེ། འདུག་སེ་མཚམས་བཞག་བ་འགྲོ་མོ་བེ། བ་འགྲོ་མོ་བེ། ཉ་པེ། ཉ་པེ། ཁྱོད་ཀྱིས་རྒྱ་ལོ་རྒྱ་དང་ཁྱོད་རང་རྒྱ་ལོ་རྒྱ་རེད་ད། ཉ་པེ། ཉ་པེ། ཉུང་ད་ཆ་ག་རེ། ཉ་ན་རོ་ཉོ། ཉ་ན་རོ་ཉོ་ཉོ་ཉ་པེ། ཉ་ག་རེ། ཉ་ན་རོ་ཉོ་ཕ་ཉོབ་ཉ་པེ། ཉོབ། བ་འགྲོ་མོ་བེ། བ་འགྲོ་མོ་བེ་ཉ་པེ། འབྲེལ་སྒྲ་འདུག་ཨེ། ཉ་པེ་ཟེར་ལ་འདུག་ཨ། འབྲེལ་སྒྲ་འདུག་ཨེ། ཉ་པེ་ཉོ་པེ་ང་རོ་ཨ། ང་ང་ང་ཆ་ང་པ་ང་དང་ང་ལ་ང་རོ་ཨ། ཁོས་ཉམ་དུ་བཏུས་དགོས་ཉམ་དེ། ཉ་པེ་ཉོ་པེ་ང་། ག་རེ། ཉ་པེ་ཉོ་པེ་ང་། རྩེད་མོ་རྩེ། རྩེད་མོ་རྩེ། ཉ་པེ་ཉོ་པེ་ང་ག་རེ། སློབ་སྦྱོང་བྱས་ན་རྩེད་མོ་རྩེ་ན་ཉ་པེ་ཉོ་པེ་ཡོད་ཀྱི་མ་རེད་ད། ཁོས་ཁྱོད་ཁྱིམ་ནང་ལ་འགྲོ་ནང་བཞིན་རྒྱུགས་འགྲོ་དགོས་ཡ་རེད། ཝེ་